ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་ནང་ལོགས་ལ་ད་དམིགས་བསལ་གྱི་གནས་ཚུལ་ཟེར་ན་རེད། ཡང་ན་ནང་ཁུལ་ལ་ད་ཟིང་འཁྲུག་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཐོག་ནས་རེད། དེ་ནས་ཁོ་རང་ཚོ་གི་དམག་མི་གསར་བསྡུ་བྱེད་ཡ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། དེ་རིང་དེ་ནས་ཕྱི་ཟླ་8པའི་གི་ཚེས་པ་2ཉིན་མོ་དེ་ལ་ཡུ་ཁུ་རེན་ནང་ལོགས་ལ་ད་དམིགས་བསལ་གྱི་ཟིང་འཁྲུག་བྱུང་ནས། ད་དེ་མི་མང་གི་ངོ་རྒོལ་ཙམ་མ་ཟད། དེ་ནས་མི་མང་དང་ད་ལྟ་གི་ཡུ་ཁུ་རེན་གྱི་སྲིད་གཞུང་གི་དམག་མི་བར་རུ་ལ་གདོང་ཐུག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་འགྲོ་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་གནས་ཚུལ་དེ་གཙོ་བོ་ག་རེ་གི་ཐོག་ལ་རེད་འདུག་ཟེར་དུས་ཙམ་པ། ད་གཙོ་བོ་དེ་ཉེ་བའི་ཆར་རང་ལ་ཟེར་ན་མི་འདུག་གང་ལྟར་དེ་འདྲའི་ནང་ལོགས་ལ་ད་ལྟ་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་དམག་མི་གསར་བསྡུ་བྱེད་ཡ་ཟེར་ཡ་བརྗོད་རེད་བ། ད་ངེས་པར་དུ་དམག་མི་ད་ཅིག་ག་རེ་ལབ་དགོས་རེད། ཅིག་ཁོ་རང་ཚོ་གི་དམག་མི་ནང་ལོགས་ལ་ད་གསར་དུ་དམག་མི་གསར་པ་དེ་འདྲ་ཡར་འཇུག་གཏོང་ཡ་གི་ལས་འགུལ་སྤེལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ད་ངེས་པར་དུ་འཇུག་ཡ་གི་དེ་འདྲ་གི་ལས་འགུལ་ཅིག་སྤེལ་བའི་ཐོག་ནས། དེ་ནས་མི་མང་པོ་ད་ལྟ་ཡུ་ཁུ་རེན་གི་མི་སེར་དེ་འདྲ་མང་པོ་ཨ་ནི་ཅིག་སྲིད་གཞུང་གི་ད་བཙན་བཟུང་ཟེར་ན་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་བཙན་ཁྲིད་ཟེར་ན་རེད། གང་ལྟར་དེ་འདྲ་གི་བྱས་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ལ་ཡོངས་གྲགས་ཐོག་ནས་དབྱིན་ཇིའི་ནང་ལོགས་ནས་འདི་རེད་འདུག་བ། Mandatory mobilization ལབ་ཡ་འདི་རེད། ད་དམག་མི་གསར་པ་བསྡུ་རུབ་བྱེད་རྒྱུ་དེ་ངེས་པར་དུ་ཁོ་རང་ཚོ་གི་བྱེད་དགོས་ཡ་ཟེར་ཡ་བརྗོད་རེད་བ། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གི་སྲིད་གཞུང་གི་དམག་མི་དང་མི་མང་ངོ་རྒོལ་རྒྱག་མཁན་དེ་ཚོ་བར་རུ་ལ་ད་ཅིག་འཐབ་འཛིང་ཐུག་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་ནས་དེ་ནས་ད་ལྟ་གནས་ཚུལ་ཐོན་པ་བྱས་ན་མི་100ལྷག་ཙམ་ཅིག་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་དང་མཉམ་དུ། དེ་ནས་ཡུ་ཁུ་རེན་སྲིད་གཞུང་དམག་མི་དེ་ཚོ་གིས་ན་ད་ག་རེ་ལབ་དགོས་རེད། ལངས་གཟུགས་ཀྱི་ད་ཁོ་རང་ཚོ་གི་མི་མང་ངོ་རྒོལ་བྱེད་ཡོང་དུས་ད་ཅིག་གཏོར་ཡ་ཅིག་འདུག་བ། Tear gas ལབ་ཡ། ད་དེ་འདྲའི་གཏོར་ནས་ནི་ཅིག་མི་མང་པོ་ལ་ད་མི་སེར་གི་དེ་འདྲ་གི་གཏོར་འོང་དུས་ཙམ་པ་མི་ལ་རྨས་སྐྱོན་ཕོག་རྒྱུ་དང་། དེ་འདྲ་རེད། དེ་བཞིན་གྱི་དམག་མི་དང་མི་མང་བར་རུ་ལ་གདོང་ཐུག་གི་ཚོགས་ནས་ཨ་ནི་ཅིག་མི་མང་འགའ་ལ་ད་རྨས་སྐྱོན་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་ཉེ་བའི་ཆར་རང་ལ་བྱུང་བའི་གི་ཡུ་ཁུ་རེན་ནང་ལོགས་ལ་ཟིང་འཁྲུག་སྲིད་གཞུང་གི་དམག་མི་དང་མི་མང་བར་རུ་ལ་བྱུང་བའི་གི་གནས་ཚུལ་གསར་ཤོས་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་འདུག་ད་སྤྱིར་བཏང་གི་ད་ལྟ་གི་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་དམག་མི་གསར་བསྡུ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་སྔོན་མ་ནས་རྙོག་དྲ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་ཁ་རྩང་བྱུང་བའི་གི་གདོང་ཐུག་འདི་འདྲ་ཡིན་ན་ཁོ་ཚོ་ནང་ཁུལ་ལ་ཟིང་འཁྲུག་བྱུང་བའི་གི་ཆེས་གསར་ཤོས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ད་ཅིག་ནང་ལོགས་ལ་ཡིན་ན་ད་ལྷིང་འཇགས་མེད་པའི་གི་གནད་དོན་དེ་འདྲ་འདྲ་ཅིག་འགྲོ་བཞིན་པའི་དང་། ཨ་ནི་མི་མང་པོ་གིས་ད་ཡུ་ཁུ་རེན་སྲིད་གཞུང་ལ་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་དང་སྤེལ་བཞིན་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་ཡུ་ཁུ་རེན་གི་དམིགས་བསལ་གི་ད་དེ་འདྲ་གི་དམག་གི་གསར་འཇུག་གི་ལས་འགུལ་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་དེ་ནི་ཡུ་ཁུ་རེན་ནི་གཙོ་བོ་དམག་མི་གི་མི་འདང་ཡ་གི་དཀའ་ངལ་ཆེན་པོ་གཅིག་ཡོད་བསྡད་པ་དེ་རེད། དེ་དང་མཉམ་དུ་དེ་ནི་ར་ཤི་ཡ་གི་དམག་དཔུང་དེ་འདྲ་ཡིན་ན་ཡུ་ཁུ་རེན་གི་ས་ཆ་མང་པོ་ལ་སྔར་ལས་ལྷག་ཙམ་གི་ད་བཙན་འཛུལ་བྱེད་མང་མང་འདྲ་ཅིག་བྱེད་བསྡད་གི་མི་འདུག་ད་དེ་འདྲ་གི་གཙོ་བོ་གཅིག་ཆགས་བསྡད་པའི་གི་གནད་དོན་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་དུས་ད་ཕྱོགས་གཉིས་ལ་ནི་ལྟ་ཡ་ཡོད་པ་འདྲ་ཅིག་རེད། གཅིག་དེ་ཡིན་ན་ད་མི་རང་རང་སོ་སོ་གི་ཚེ་སྲོག་དེ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་རེད་བ། ཡིན་ནའི་ཕྱོགས་གཞན་ཞིག་ནས་བཤད་ན་ད་རང་ཉིད་ཀྱི་མི་ཚེ་གཅིག་ལས་མི་གི་ཚེ་སྲོག་གཅིག་ལས་ཀྱང་རྒྱལ་ཁབ་དང་མི་རིགས་དེ་གང་ཟག་ཅིག་སྐྱོབ་ཡ་ལ་སོ་སོ་གི་ངོས་ནས་ཅིག་ཞབས་འདེགས་འདྲ་ཅིག་སྒྲུབ་ཐུབ་ན་དེ་དགེ་མཚན་ཆེ་བ་བསམ་ཡ་དེ་འདྲ་གི་བསམ་བློ་ཅིག་གཏོང་ཐུབ་གི་རེད་བ། དེ་ཡིན་ཙང་མ་ད་གང་ལྟར་དེ་འདྲ་གི་འགལ་ཟླ་གི་ཐོག་ནས་ཨ་ནི་ཡུ་ཁུ་རེན་ནང་ལོགས་དམག་མི་གསར་འཇུག་བྱས་དུས་ད་ཁ་ཤས་བྱེད་རོགས་མི་བྱེད་ཨ་ནི་བྱེད་གི་མེད་ཟེར། རང་རང་སོ་སོ་གི་ཚེ་སྲོག་དེ་རང་རང་སོ་སོ་ལ་དབང་རེད། དེ་རྒྱལ་ཁབ་དང་མི་རིགས་ད་ཤོར་བ་ཡིན་ན་དེ་ལ་ཁོ་རང་ཚོ་ཇུས་གཏོགས་གང་ཡང་མེད་ཟེར་མཁན་དེ་འདྲ་གི་བཤད་བསྡད་མཁན་མི་མང་པོ་ཡོད་པའི་གི་གནས་ཚུལ་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་གི་འགལ་ཟླ་རང་བཞིན་གྱིས་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་གནས་ཚུལ་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཡུ་ཁུ་རེན་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་ཆེན་པོ་ཅིག་ད་ཕྱི་ས་བྱུང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་གཙོ་བོ་དེ་ད་ལྟ་ཡུ་ཁུ་རེན་གྱི་དམག་གི་མཚོན་ཆ་གི་ཡག་པོ་འདང་གི་མེད་ཚུལ། ད་དེ་རོ་དང་རིམ་པ་གནས་ཚུལ་མང་པོ་ཐོན་ནས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་ ད་མུ་མཐུད་ནས་ཀྱི་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལས་ད་མཚོན་ཆ་གི་ཐོག་ནས་རོགས་པ་བྱེད་རོགས་གྱིས། ཞལ་འདེབས་བྱེད་རོགས་གྱིས་ཟེར་ནས་ད་དེ་འདྲས་རྐྱང་རྐྱང་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་དང་མཉམ་དུ་དེ་ནས་དམག་མི་ཚོ་ལ་བཟའ་བཅའ་གི་རིགས་ད་ཀྱི་དེ་འདྲ་གི་མ་འདང་ཡག་གི་དཀའ་ངལ་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཚང་མ་ད་ཕྱི་ཟླ་8པའི་གི་ཚེས་པ་3་དེ་རིང་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ཡིན་ན། ད་དེ་འདྲའི་གི་དམག་མི་གི་བཟའ་བཅའ་གི་མ་འདང་ཡག་དང་དེ་བཞིན་གི་གོ་མཚོན་དང་མ་འདང་བ་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གཙོ་བོ་ཐུག་ས་གཅིག་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་རོགས་སྐྱོར་བྱས་པ་གི་མ་འདང་བ་ལ་རྒྱུ་མཚན་ལ་བརྟེན་ནས་དེ་མ་ཡིན་པ། དེ་ཚོ་གི་རོགས་པ་བྱས་པ་ཡིན་ན་ཀྱང་ཡུ་ཁུ་རེན་ནང་ལོགས་ནས་ཨ་ནི་ཀྱི་ད་དེ་འདྲའི་འགན་འཁུར་མཁན་འགའ་གིས་དེ་ཚོ་ལྐོག་ཟ་རུལ་སུངས་བྱས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མ་འདང་ཡག་གི་དཀའ་ངལ་ཆེན་པོ་འཕྲད་བསྡད་རྒྱུ་འདི་དངོས་སུ་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་དེ་ར་སྤྲོད་དེ་འདྲ་ཡིན་ན་ད་སྔོན་མ་ནས་ཡུན་རིང་པོ་ཞེ་པོ་ཅིག་ལ་ད་ཅི་ཟེར་གི་རེད་གོ། ཞིབ་འཇུག་བྱས་ཟེར་གི་རེད་པ། ཞིབ་འཇུག་གི་བརྒྱུད་རིམ་དེ་འདྲ་མང་པོ་ཅིག་འགྲོ་ནས་དེ་ནས་མཐའ་མ་དེ་ལ་ད་ལྐོག་ཟ་རུལ་སུངས་དེ་འདྲ་གི་དོན་རྐྱེན་དངོས་སུ་བྱུང་བའི་གི་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་སྤེལ་བ་ཞེས་པ་ཡིན་ན་ད་ལྟ་ཡུ་ཁུ་རེན་ཁོ་རང་ཚོ་གི་སྒོར་མོ་ཅིག་འདུག་བ། ཁོ་རང་ཚོ་གི་སྒོར་མོ་དེ་ལ་འདི་ལབ་གི་འདུག་བ། ད་མིང་དེ་ཡིན་ན་ཧ་རིབ་ནི་ཡ་ལབ་ཡ་ཅིག་འདུག་ཁོ་རང་ཚོ་གི་སྒོར་མོ་གི་མིང་ཅིག་ཡོད་རེད་བ། དེ་ལས་ཐུང་ཐུང་བཟོས་པ་ཡིན་ན་UAH་ལབ་ཡ་དེ་འདྲ་ཅིག་རེད་འདུག་དེ་གི་ཐོག་ནས་བཤད་པ་ཡིན་ན་སྒོར་མོ་ཐེར་འབུམ་གཅིག་ཙམ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ལ་ཚུར་བསྒྱུར་བ་ཡིན་ན་བྱེ་བ་གཉིས་དང་ས་ཡ་གསུམ། ཨ་ནི་འབུམ་དགུ་ལྷག་ཙམ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རིན་ཐང་གནས་བསྡད་གི་འདུག་ད་དེ་འདྲ་ཚད་ཅིག་ཨ་ནི་ལྐོག་ཟ་རུལ་སུངས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡུ་ཁུ་རེན་ལ་ཡིན་ན་གཙོ་བོ་གཅིག་ཨ་ནི་མཚོན་ཆ་གི་མི་འདང་། དེ་བཞིན་གི་བཟའ་བཅའ་གི་མི་འདང་། དེ་ནི་སྒོར་མོ་གི་མི་འདང་། ད་དེ་འདྲ་གི་གནས་ཚུལ་རེད་འདུག་དུས་ད་མི་འདང་བའི་གི་ཐོག་ལ་ཨ་ནི་ལྐོག་ཟ་རུལ་སུངས་གི་སྒོར་མོ་འདི་འདྲ་ཅིག་ཕོན་ཅིག་སླེབས་ཡོང་དུས་དེ་ཧ་ལས་པ་གི་ཁོ་རང་ཚོར་ཆ་མཚོན་པ་ཡིན་ན་ཕོན་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ཞིབ་འཇུག་གི་བརྒྱུད་རིམ་གི་ཐོག་ནས་བལྟ་བ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གི་གཙོ་བོ་ད་རེས་ཀྱི་ལྐོག་ཟ་རུལ་སུངས་འདི་ཚོ་ཡིན་ན་དམག་མི་གི་མཚོན་ཆ་དང་དེ་བཞིན་གི་ཨ་ནི་ཁོ་རང་ཚོ་གི་བཟའ་བཅའ་རེད་གོ་ཟེར་ལབ་དགོས་རེད་བ། དམག་མི་གི་དེ་ཚོ་གི་ཐོག་ནས་ལྐོག་ཟ་རུལ་སུངས་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་ལྐོག་ཟ་རུལ་སུངས་བྱེད་མཁན་དེ་ད་སུ་རེད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་གི་བདེ་སྲུང་ལྷན་ཁང་གི་ལས་བྱེད་པ་དང་། དེ་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་བསལ་གི་ཅི་ཟེར་གི་རེད། དེ་འདྲ་ལ་འགན་འཁུར་མཁན་དཔལ་འབྱོར་གྱི་བཀའ་བློན་ཟེར་ན་རེད། དཔལ་འབྱོར་གྱི་གཙོ་འཛིན་དེ་འདྲ་ཡོད་རེད་བ། དམག་མི་གི་ཐོག་ལ་འོ་དེ་འདྲའི་ད་མི་འགའ་གིས་ལྐོག་ཟ་རུལ་སུངས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Defense Ministry Official་ཟེར་ཡ་དང་། ཨ་ནི་དེ་བཞིན་གྱི་CFO་ལབ་ཡ་ཅིག་འདུག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་Chief of Financial Office་ལབ་ཡ་ཡུ་ཁུ་རེན་གྱི་འོ་དེ་གཙོ་བོ་དེ་དམག་མི་དང་འབྲེལ་བའི་ཐོག་ནས་རེད་ནི་རེད་བ། འོ་དེ་ཚོ་རེད་དེ་ད་གཙོ་བོ་ད་རེས་ལྐོག་ཟ་རུལ་སུངས་བྱེད་མཁན་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨ་ནི་ད་ལྟ་ཡུ་ཁུ་རེན་གྱི་Defense་བདེ་སྲུང་གི་ལས་བྱེད་མཐོ་གྲས་དེ་འདྲ་ཅིག་ད་འཛིན་བཟུང་བྱས་པ་དང་མཉམ་དུ། ཨ་ནི་ཁོ་རང་ཚོ་གི་ད་ལྟ་དམག་མི་དང་འབྲེལ་བའི་གི་དཔལ་འབྱོར་གྱི་གཙོ་འཛིན་ཟེར་གི་རེད་བ། CFU་ལབ་ཡ། CFU་མ་རེད་གོ། CFO་ལབ་ཡ། འོ་དེ་འདྲའི་གི་གཙོ་འཛིན་གཉིས། མི་གཉིས་དེ་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་པ་དང་མཉམ་དུ། ཨ་ནི་ཁོ་རང་གཉིས་འཛིན་བཟུང་བྱས་པ་མ་ཟད་པའི་གི་ད་དཔང་རྟགས་ཚད་དང་ལྡན་པ་དེ་འདྲ་རག་ནས་ལྐོག་ཟ་རུལ་སུངས་བྱས་པའི་གི་དེ་འདྲ་གི་ཉེས་མིང་གི་འོག་ནས་ཁོ་གཉིས་མི་ལོ་12་ཐམ་པ་ཨ་ནི་བཙོན་འཇུག་བྱེད་རྒྱུ་ལ་ཁྲིམས་ཐག་ཟེར་ན་མི་འདུག་གང་ལྟར་སྲིད་གཞུང་གི་ངོས་ནས་ཐག་གཅོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཡུ་ཁུ་རེན་དེ་ཕྱི་གི་དགྲ་བོ་གི་བཙན་འཛུལ་བྱེད་རྒྱུ་དང་དྲག་རྒོལ་གི་ཐོག་ནས་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ནང་ལོགས་ནས་ད་ལྐོག་ཟ་རུལ་སུངས་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཧ་ལས་པ་གི་ཁོ་རང་ཚོ་གི་ད་དམག་ལ་ཞན་ཆ་ཆེན་པོ་ཅིག་བཟོ་རྒྱུ། ད་ལྐོག་ཟ་རུལ་སུངས་དེ་འདྲ་བྱས་ཡོང་དུས་ཨ་ནི་མཚོན་ཆ་མི་འདང་བ། དམག་མི་ལ་བཟའ་བཅའ་མི་འདང་བ་དེ་འདྲ་རེད། དམག་མི་ལ་བཟའ་བཅའ་མ་འདང་སོང་ན་དེ་ནི་དམག་མི་ལུས་པོ་ཞན་པོ་ཆགས། ལུས་པོ་ཞན་པོ་ཆགས་སོང་ན་ནུས་པ་མེད། ནུས་པ་མེད་ཚར་དུས་དམག་རྒྱག་ཐུབ་གི་མ་རེད་པ། དེ་འདྲའི་གི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་མདུན་ངོས་ཀྱི་དམག་ས་གི་ས་ཆ་མང་པོ་ཅིག་ཤོར་བསྡད་པའི་གི་རྒྱུ་མཚན་དེ་འདྲ་ལ་ཐུག་བསྡད་པའི་ཡིན་དུས། འདི་འདྲ་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ནས་ཆེས་ནང་དགྲ་ཟེར་གི་རེད་པ། ནང་གི་དགྲ་ཆེས་ཆེ་ཤོས་ཀྱི་ལྐོག་ཟ་རུལ་སུངས་དེ་ཐུག་བསྡད་པའི་གི་གནད་དོན་དེ་འདྲ་གཅིག་གི་ཐོག་ནས་ད་ལྟ་ཡིན་ན་ཁོ་རང་ཚོ་ནང་ཁུལ་ལ་ལྷིང་འཇགས་མེད་པ་དང་མཉམ་དུ་ཨ་ནི་ར་ཤི་ཡ་གི་བཙན་འཛུལ་ཕྱི་ནས་ཇེ་ཆེ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་དང་འགྲོ་བཞིན་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལྟ་སྟངས་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།